བཀྲ་ཤིས་བདེ་ལེགས། HBD Green ENV YouTube Channel གཟིགས་གནང་མཁན་དྲ་གྲོགས་ལྷན་རྒྱས་ཡོངས་ལ་ཡ་དེ་རིང་གི་མཐོང་སྣང་ཅིག་ཕུལ་གྱི་ཡོད། དེ་རིང་གི་མཐོང་སྣང་དེ་ཆ་བཞག་པ་ཡིན་ན་ནི། ཀ་ལི་ཧྥོར་ནི་ཡ་གི་ལོས་ཨན་ཇེ་ལིས་ལ་ཡོད་པའི་ཨོན་ཊ་རན་ཟེར་གྱི་གནམ་ཐང་ཆུང་ཁག་ཁག་ཅིག་རེད། ད་དེ་རིང་ང་ཚོ་དེ་ནས་ཕར་ག་པར་འགྲོ་ཡ་དེ་ཡིན་ཟེར་ན། ཁོ་ལོ་ར་ཌོ་ལ་འགྲོ་ཡ་གི་ད་ནི་གནམ་ཐང་ལ་འབྱོར་བཞིན་པ་ཡིན། ད་ལྟ་གི་མཐོང་སྟངས་དེ་ཀ་ལི་ཧྥོར་ནི་ཡ་ལོས་ཨན་ཇེ་ལིས་ཨོན་ཊ་རན་གནམ་ཐང་རེད་ཞུ་གི་ཡོད། ཡ་ད་བས་ང་ཅིག་གི་གནམ་གྲུ་དེ་ཧེ་ཅི་མ་རེད། ཨ་ནི་འདི་ང་ཅིག་གི་གནམ་གྲུ་ཡིན། ཁོ་ལོ་ར་ཌོ་གི་ཅོན་ནི་གི་དོན་ལས་གནམ་གྲུ་ད་ནི་ཨེབ་ཨེབ། ཨ་ནི་འདི་ང་ཅིག་སྐྱེ་སྒོ་ཨང་འདི་བེ་བ་ཅན་བཞི། ཀླད་ཀོར་བཞི་ཡིན་མེད་ཨ་ཀོ་ད་ཤི་གནམ་གྲུ་འདུག་ག་ལེ། ཨ་ནི་ཡིན་མེད། ཨ་ནི་ད་ཤི། ང་ཅིག་གི་གནམ་གྲུ་དེ་ཧེ་ཅི་སི་ད་ཨ་ནི་ཕར་བ་ད་ཤི། བུ་དེ་མ་རེད། བུ་དེ་བུ་དེ། བུ་བྱོས་མ་རེད་རོ། བུ་ཡ་སི་ད་ཡ། ཡ་སི་ད། ད་ད་ཤི། ད་ང་ཅི་ལའིན་འགྲིག་དོ་མ་རེད་ལའིན། ཡིན་ན་རྩ་དེ་འགྲོ་དོ་ཨ། ཡིན་ན་རྩ་དོ་ཨོ། ད་ཕ་ཡིན་ང་ཅི་གོ་དེ། ཡི་གོ་རྣམ་པ་བཞི་པ་ན་ཡིན་པས། ཡ། ཆ་ར་དེ་རྩ་ན་གན་ན་དེ་ལུགས། ལན་འདུག་བྱེད་ཀྱི་མ་ལྟ་དང་བྱེད་ལ། ལན་རིང་པོ་འདུག་འོ་དེ་ཆུང་སེ་འདུག་ར་གནམ་གྲུ་འོ་དེ། ཨ་ཡ། ཝའོ་འདི་ལས་རྟགས་དེ་ཡང་ཡག་པོ་འདུག་ད། ཡ་ད་གནམ་གྲུ་འཕུར་ཡ་འགོ་བཙུགས་སོང་། ང་ཚོ་ཁོ་ལོ་ར་ཌོ་ལ་འགྲོ་ཡ་གི་གནམ་གྲུ་འཕུར་ཡ་འགོ་བཙུགས་སོང་། ད་དེ་ནས་ཕར་ལམ་ཁ་ལ་དུས་ཚོད་བྱས་པ་ཡིན་ན་ཆུ་ཚོད་1་དང་སྐར་མ་45་འགོར་འདུག་ལ། ད་དེ་ནས་ཕར་ཆུ་ཚོད་8་པ་ལ་འཕུར་དགོས་འདུག་དེ་ནས་ཕ་གི་གི་ཆུ་ཚོད་10་དང་སྐར་མ་45་ལ་སླེབས་ཀྱི་འདུག་ཡིན་ནའི་ཕ་གི་གི་ཁོ་ལོ་ར་ཌོ་གི་ཆུ་ཚོད་དེ་ཡིན་ནའི་ཀ་ལི་ཧྥོར་ནི་ཡ་གི་ཆུ་ཚོད་བྱས་ན་ཆུ་ཚོད་1་གི་སྔོན་སླེབས་འདུག་དེ་ཡིན་ཙང་ཆུ་ཚོད་1་དང་སྐར་མ་45་གནམ་ཐོག་ལ་འགོར་དགོས་འདུག་ད་གནམ་ལ་བཀྱག་ཡ་འགོ་བཙུགས་ཚར་སོང་བྱས་ཡ། ད་ད་ལྟ་འདི་མཐོང་ས་དེ་ཆ་བཞག་པ་ཡིན་ན། ཀ་ལི་ཧྥོར་ནི་ཡ་གི་ཨོན་ཊ་རི་ཡ་གནམ་ཐང་གི་མཐའ་ལ་ཡོད་པའི་གི་ད་བཟོ་གྲྭ་གི་ཁང་པ་ཆེན་པོ་དེ་ཚོ་དང་ནི་དེ་ནས་པ་ནི་ལམ་ཆེན་དང་ནི་དེ་ནས་གྲོང་གསེབ་ཀྱི་དེ་ནས་ལུང་པ་དེ་ཚོ་འོ་དེ་ནས་མ་མཐོང་གི་འདུག་རྣམ་པ་ཚོ་གཟིགས། དེ་ཁང་པ་རིང་པོ་ཆེན་པོ་ཆེན་པོ་དེ་ཚོ་གང་ག་བཟོ་གྲྭ་དེ་ཚོ་ཡི་ཁང་པ་རེད། དེ་མ་ཡིན་པའི་གི་ཁང་པ་ཆུང་ཆུང་ཆུང་དེ་བར་མ་ཡོད་མཁན་དེ་ཚོ་འོ་གྲོང་གསེབ་ཀྱི་ཁང་པ་དེ་ཚོ་རེད། འོ་ཡ་ཀ་ལི་ཧྥོར་ནི་ཡ་གི་ལུང་པ་ཟུར་གཅིག་གི་མཐོང་སྣང་དེ་ཡི་རེད། ཡ། ད་འཕུར་རྗེས་ཆུ་ཚོད་ཕྱེད་ཀ་ལྷག་འགྲོ་སོང་། ད་ལྟ་ཡིན་ན་ས་ཆ་སྐྱིད་པོ་གཅིག་ལ་སླེབས་སྡོད་ཤག་རྣམ་པ་ཚོ་གཟིགས་དང་རོ། ད་དེ་ནས་ཕར་གཟིགས་དང་ཆུ་དེ་ཚོ་རྒྱུག་ཆུ་དེ་ཚོ་ག་ནས་མཐོང་དང་རི་སྒང་ནས་མར་འབབ་བྱས་མར་འབབ་འགྲོ་གི་དེ་ཚོ། ད་གནམ་ཐོག་ལ་འཕུར་རྗེས་ཆུ་ཚོད་ཕྱེད་ཀ་འགྲོ་ཚར་སོང་། ཆུ་དེ་ཚོ་སྐྱིད་པོ་ཞེ་པོ་མཐོང་འདུག་ས་ཆ་སྐྱིད་པོ་གཅིག་ལ་སླེབས་སྡོད་ཤག་ང་ཚོ་གཟིགས་རོགས་གྱིས། ད་དེ་ནས་མར་རྒྱུག་ཆུ་དེ་ཚོ་མི་ནི་མར་ལྟ་དང་། དེ་ནས་སྐྱིད་པོ་དང་ཡ་གི་རི་སྒང་ནས་མར་འབབ་ཅིག་མར་འདུག་མར་མར་སླེབས་ཆེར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 ་འགྲོ་འདུག་ད་ནི་ལུང་པ་ཟེར་གྱི་མཐོང་ཡ་མི་འདུག་དེ་ལམ་ཁ་མང་པོ་ཞེ་པོ་ཅིག་མཐོང་ས་ས་ཆ་ཅིག་ལ་སུ་ད་དེ་ད་ལྟ་མང་པོ་ཚོ་གཟིགས་ད་ལམ་ཁ་ག་འདྲ་མང་པོ་མི་འདུག་ཨ། ཚོ་ཟམ་པ་དེ་འདྲའི་མང་པོ་འདུག་ལུང་པ་མཐོང་ཡ་མི་འདུག་ས་ཆ་དེ་འདྲ་བོ་ཅིག་ཡ་ད་ཡིན་ན་མཚོ་སྙིང་རྗེ་པོ་ཅིག་འདུག་ཕ་གི་ལ་ད་ཤིང་ནགས་ཆེན་པོ་ནང་ལོགས་སླེབས་འདུག་ད་སྤང་ཐང་དང་བྱང་ཐང་དེ་ཚོ་གྱེས་འགྲོ་གི་འདུག་ཤིང་ནགས་ཅིག་ལ་སླེབས་འདུག་ད་ཕ་གི་རི་བོ་ལ་དེ་ལ་མཚོ་ཅིག་འདུག་དེ་ལ་མཚོ་དེ་ཕར་ལྷག་སོང་། ད་ཤིང་ནགས་ཆེན་པོ་མཐུག་པོ་ཅིག་ལ་སླེབས་འདུག་ད་དེ་ནས་པ། ཨོ་ཡ་ད་ཤིང་ནགས་རེད་འདུག་ད། ཤིང་ནགས་དཔེ་སྐྱིད་པོ་ཅིག་ལ་སླེབས་འདུག་དེ་ཤིང་ནགས། དངོས་གནས་ཤིང་ནགས་སྐྱིད་པོ་ཡིན་ཁག་པོ་ཅིག་འདུག་དེ་ཤིང་ནགས། ཨོ་ཡ། ད་ཡིན་ན་མཐོང་སང་མཐོང་སྣང་དཔེ་ཡག་པོ་དེ་འདྲ་འདུག་འདི་འབྲུག་གི་བཟོ་ལྟ་འདྲ་པོ་འདྲ་པོ་དེ་ནི་འབྲུག་གི་རི་མོ་གི་བཟོ་ལྟ་འདྲ་པོ་འདྲ་པོ་མཐོང་ཡ་དེ་ཚོ་གང་ག་ཆུ་རེད་ཤག་རི་ཆེན་མོ་དེ་ཚོ་གི་བར་ལ་ཆུ་དེ་ཚོ་འཁྱིལ་སྡོད་ཀྱི་ཡོད། ནས་རི་སྒང་ནས་མར་བབས་ནས་དེ་ཆུ་ཆེན་པོ་ལ་ཡ་ནས་བསྡོམས་ཏེ་རྐང་པ་ལག་པ་འདྲ་པོ་དེ་ཚོ་འབྲུག་གི་རི་མོ་བཟོ་ལྟ་འདྲ་པོ་ཞིག་མཐོང་འདུག་ཡ། ད་ཁ་ལ་ར་ཌོ་གི་ས་ཆ་ལ་སླེབས་སོང་། ད་ཁ་ལ་ར་ཌོ་གི་གངས་རི་དེ་ཚོ་མཐོང་གི་འདུག་ད། ད་ཡིན་ན་གངས་རི་དེ་ཚོ་དཔེ་སྙིང་རྗེ་པོ་དེ་ནས་མཐོང་འདུག་དཀར་ཤིག་ཤིག་ད་ཕ་གི་པ་ཁ་ལ་ར་ཌོ་གི་ས་ཆ་ཡིན་སར་ད་སླེབས་ཚར་སོང་། ཡ། ད་ཡིན་ན་ཁ་ལ་ར་ཌོ་ས་ཆ་ལ་བབས་སོང་ཅེས། ད་མཚོ་དེ་ཚོ་མཐོང་འདུག་དེ་ན་མཚོ་ཆུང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 ་དེ་འདྲ་གཉིས་གསུམ་ཅིག་མཐོང་འདུག་ད་ཁ་ལ་ར་ཌོ་ལ་སླེབས་ཚར་སོང་དེ། ཞིང་ཁ་དེ་འདྲ་འདུག་ཨ། ཨོ་ཡ། ད་ཁ་ལ་ར་ཌོ་སླེབས་སོང་། ད་མར་བབས་ཚར་སོང་། ག་ལ་གང་འཚམ་ས་ལ་སླེབས་རོགས་འདུག་ཆུ་ཚོད་1་དང་སྐར་མ་40་འགྲོ་སོང་། གནམ་ཐོག་ལ་འཕུར་ཅིག་ད་སླེབས་རོགས་འདུག་ཁ་ལ་ར་ཌོ་གི་ལམ་ཁ་དེ་ཚོ་དེ་ཧའི་ཝེ་ཡིན་ཟེར་བ། ལམ་ཆེན། ཨོ་ཡ། དེ་ད་ཁ་ལ་ར་ཌོ་སླེབས་སོང་། ཨོ་ཡ། སླེབས་སོང་སླེབས་སོང་། ད་བབས་སོང་ད། ད་ཡིན་ན་བབས་སོང་ཅེས། ཁ་ལ་ར་ཌོ་གི་ས་ཆ་གི་མཐོང་སྣང་དེ་རེད་ད། ཁ་ལ་ར་ཌོ་གནམ་ཐང་གཡས་གཡོན་ལ་ས་ཆ། ཨོ་ཡ། ད་ཁ་ལ་ར་ཌོ་གནམ་ཐང་ས་ལ་བབས་ཚར་སོང་། ད་དེ་ཁ་ལ་ར་ཌོ་གི་གནམ་ཐང་རེད་ད། རྣམ་པ་ཚོ་གཟིགས་ད། དེ་ནས་ཕར་འགྲོ་བཞིན་པ་དེ་ནི་ཁ་ལ་ར་ཌོ་གནམ་ཐང་རེད། ང་ཚོ་ཆུ་ཚོད་1་དང་སྐར་མ་45་གི་གནམ་ཐོག་ལ་འཕུར་བྱས་ཁ་ལ་ར་ཌོ་བདེ་པོ་ངང་འབྱོར་སོང་། གྲོགས་པོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁ་ལ་ར་ཌོ་གི་གནམ་ཐང་ཕྱི་ལོགས་དེ་རྫིག་པོ་ཞེ་དྲག་འདུག་ད་དཔེ་རྫིག་པོ་འདྲ་པོ་མཐོང་འདུག་མཐོང་སྣང་ད་གཟིགས་དང་རྣམ་པ་ཚོ་རོ། ག་རི་གི་པར་ཀིང་གཅིག་དང་ཐོག་བརྩེགས་མང་པོ་ཁང་པ་རིང་པོ་འདུག་དེ་ད་ལྟ་ཕྱི་ལོགས་ལ་མ་ག་ཚོད་ཆེན་པོ་འདུག་ཨ། རྣམ་པ་ཚོས་གཟིགས་རོགས་བྱེད། ཁ་ལ་ར་ཌོ་གི་མཐོང་སྣང་།